ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་མིན་རྣམ་པ་ཚོ་ཚང་མ་ལོ་གིས་ངེད་ཀྱི་ཡུ་ཊུབ་ཐམ་ནེལ་གཟིགས་ས་ཡོད་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ཨ་ནི་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་འདི་ཨེ་ཇུ་ཀེ་ཤ་ནལ་པར་པོས་དང་ཨ་ནི་ཚང་མ་ལོ་ལ་ཨ་ལར་དང་ཨ་ཝེར་བཟོ་ཆེད་དུ་ལ་ཨ་ནི་འདི་བརྙན་ཐུང་འདི་བཟོས་ཡོད་རྣམ་པ་ཚོ། ཨ་ནི་འདི་བརྙན་ཐུང་འདི་མཐའ་མ་བར་དུ་གཟིགས་རོགས་གནང་རྣམ་པ་ཚོ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། གང་ཡིན་ཟེར་ན་ཚང་མ་ལོ་ལ་འདི་ནི་ལེ་སན་གལ་ཆེན་པོ་དཔེ་ལེན་ཡོད་རེད། བྱས་ཙང་ཚང་མ་ལོ་ཨ་ནི་མཐའ་མ་བར་དུ་གཟིགས་རོགས་གནང་། འོ་རྣམ་པ་ཚོ། ཨ་ནི་ད་འདི་སྒྲུང་འདི་སུའི་སྐོར་ལ་རེད་ལབ་ན། ཡུ་ཊུབ་པར་སྐད་གྲགས་ཚ་བོ་ཞིག་འདུག་ར་ཡ། ཧོང་འདི་སྐོར་ལ་རེད། ཨ་ནི་བུ་མོ་འདི་གི་མིང་ག་རེ་ལབ་ན་ཁྲིས་ཊི་ན་རེད་ཤག་ཨ་ནི་མོ་རང་ལོ་ག་ཚོད་རེད་ཤག་ལབ་ན་ལོ་15་རེད་ཤག་ཨ་ནི་མོ་རང་ག་རེ་ལ་དགའ་བོ་འདུག་ལབ་ན་ར། ང་ཚོ་ཡ་གཞས་བཏང་ཡ་དེ་འདྲ་ཡ་དཔེ་དགའ་བོ་འདུག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་དེ་འདྲ་བྱེད་དུས་མོ་རང་གྲོགས་མོ་དེ་ཚོ་ཡི་ཧ་གོ་གི་འདུག་ཡ། མོ་ཡ་གཞས་བཏང་ཡ་དགའ་བོ་ཡོད་ཡ། བྱས་ཙང་ཨ་ནི་གྲོགས་མོ་གཅིག་གིས་མོ་ལ་ག་རེ་ས་ཇེ་སི་བྱེད་འདུག་ལབ་ན་ར་ཡ། ཁྱོད་རང་ཡ་ཨ་ནི་ཧེ་ན་མོན་ཊ་ན་ལབ་ཡ། ཀ་བ་སྔོན་མ་ང་ཚོ་ཧེ་ན་མོན་ཊ་ན་ལབ་ཡ་དེ་སི་རིས་དེ་མང་པོ་དར་ས་ཡ། འོ་འདི་གི་སི་རིས་དེ་ཡ་གཞས་ཅིག་ཡོད་དེ་ནང་ལ་ཧེ་ན་མོན་ཊ་ན་གི་ཅིག་འོ་འདི་གཞས་དེ་ཁྱོད་རང་ཡ་ཨ་ནི་ཡུ་ཊུབ་ནང་ལ་མི་འདི་ཨབ་ལོཌ་བྱེད་པོ་སི་ཊི་བྱེད་ལབ་འདུག་ཡ། དེ་འདྲ་བྱེད་དུས་ཨ་ནི་གྲོགས་མོ་དེ་ཁ་ཉན་གི་འདུག་མི་འདི་ཁྲིས་ཊི་ན་ཡ་ཁ་ཉན་གི་འདུག་ཁ་ཉན་བྱེད་ག་ལ་ཨ་ནི་མོ་རང་གི་ཡུ་ཊུབ་ནང་བླུག་གི་འདུག་ར། ཡུ་ཊུབ་ནང་བླུག་པའི་གཞུག་གུ་ལ་ཨ་ནི་མོ་ལ་བིའུ་ཧང་སང་ཡག་པོ་སླེབས་འདུག་ཨོ་ཌི་ཡེན་སི་གི་ཅིག་ཨ་ཊེ་རེག་ཤན་ཡ་དཔེ་ཡག་པོ་སླེབས་འདུག་ཡ། དེ་འདྲ་བྱེད་དུས་ད་མི་ཚང་མས་དགའ་བོ་བྱེད་འདུག་ཡ། ཨ་ནི་དེ་འདྲ་བྱེད་དུས་འདི་ཞུ་ནི་མོ་གིས་ཨ་ནི་གཞས་ད་འདོད་གཉིས་གསུམ་དེ་འདྲ་ད་འདོད་འགོ་ནི་འགོ་ནི་བླུག་དེ་འདྲ་བྱེད་ཡོད་སུ་འདུག་ཡ། དེ་འདྲ་བྱེད་དུས་ཨ་ནི་མོ་རང་གི་ཡུ་ཊུབ་ལ་མི་འདི་བིའུ་ཡག་པོ་རག་ཨ་ནི་སབ་སི་ཀ་རའི་བར་དེ་ཚོ་འཕར། དེ་འདྲ་བྱས་ཡོད། ཨ་ནི་ག་ལེ་ག་ལེ་ལ་མི་འདུག་ང་ཚོ་ཕོ་ལོ་ཝར་དེ་ཚོ་གེན་ཆགས་དུས་སྐབས་ལ་ཨ་ནི་ཕོ་ལོ་ཝར་གཅིག་གིས་ཡོད་ཨ་ནི་ཉི་མ་གཅིག་རི་ཀུ་ཨེ་སི་ཊི་བྱེད་དུས་ཡོད། ཨ་ནི་ཁྱོད་རང་ཡོད་ང་ཚོ་སེ་ལིན་ཌི་ཡོན་ལབ་ཞིག་འདུག་ཡ། གཞས་བཏང་མཁན་སྐད་གྲགས་ཚ་བོ་ཡོད་ཨིན་ཇི་གི་མི་ཅིག་འོ་འདི་གི་གཞས་དེ་མི་འདི་ཁྱོད་རང་བཏང་ནས་འདི་ནང་བླུག་ད་ལབ་དུས་ཡ། ཨ་ནི་ཡུ་ཊུབ་ནང་དེ་འདྲ་བྱེད་དུས་མོ་གིས་ད་རང་བྱེད་དུས་ཡ། ཨ་ནི་གཞས་དེ་མི་འདི་མོ་གིས་བཏང་བྱས་ཨ་ནི་ཡུ་ཊུབ་ནང་པོ་སི་ཊི་བྱེད་དོ། པོ་སི་ཊི་བྱེད་སྐབས་ལ་འདི་གཞས་དེ་ཡོད་ཨ་ནི་མི་ཚང་མས་ཨ་ཊེ་རེག་ཤན་ཡག་པོ་དཔེ་སླེབས། བིའུ་ཡག་པོ་དཔེ་སླེབས། སྐད་གྲགས་ཚ་བོ་རུ་ཆགས་ཡོད་ཚང་མ་ཡོད། སྐད་གྲགས་ཚ་བོ་རུ་ཆགས་དུས་སྐབས་དུ་ཨ་ནི་མོ་དེ་བྷའི་རལ་རུ་ཆགས་ཡོད་སོ་ད། ཨ་ནི་ཉི་མ་གཅིག་ག་ཅིག་འདུག་ལབ་ན། ད་ང་ཚོ་ནོར་མ་ལི་ང་ཚོ་ཚང་མ་ད་ཨོ་ཌི་ཡེན་སི་འགྲོ་ར། ང་ཚོ་ཨིན་ཊར་ནེཊ་འགྲོ་ངོ་དུས་སྐབས་ལ་ང་ཚོ་ད་ནམ་རྒྱུན་སུ་བྷའི་རལ་ཆགས་ཡོད་ན་འདི་ང་ཚོ་མཐོང་གི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་སྐྱེ་དམན་ཅིག་ཡོད་ས་འདུག་ཡ། སྐྱེ་དམན་དེ་ཨིན་ཊར་ནེཊ་ངོ་བའི་སྐབས་ལ་མི་འདི་ཏག་ཏག་ཁོ་ར་འདི་ཨ་ད་ཁྲིས་ཊི་ན་ག་ཅིག་གཞས་དེ་མཐོང་ཡོད་ས་འདུག་ཡ། ཨ་ནི་སྐྱེ་དམན་དེ་མི་འདི་སུ་རེད་ཤག་ལབ་ན་མན་ཌི་ལབ་དེ་རེད་ཤག་མན་ཌི་ལབ་ན་སུ་རེད་ཤག་ལབ་ན་ཨ་ད་རྣམ་པ་ཚོ་ང་ཚོ་སེ་ལི་ན་གོ་མེ་སི་ཡོད། ཨ་ནི་མོ་ག་ཅིག་ཨ་མ་རེད་ཤག་ཡ། དེ་འདྲ་བྱེད་དུས་མོ་ག་ཅིག་ཨ་མ་བྱས། ཨ་ནི་ཧ་ད་སེ་ལི་ན་གོ་མེ་སི་ལ་མོ་རང་ལ་ཧ་ད་མེ་ནེཇ་བྱེད་མཁན་དང་ཚང་མ་འདིར་འདུག་ཨ་མ་དེ་དང་ཨ་ནི་ཨ་མ་གི་ཧ་སི་བེན་ཌི་ཡོད་ར། སི་ཊེབ་ཕ་དར་ཡོད་རེད་ལབ་སོ་ཡ། ཁོ་རང་གཉིས་སེ་ལི་ན་གོ་མེ་སི་གི་མེ་ནེ་ཇར་རེད་ཤག་ཨ་ནི་ཉི་མ་གཅིག་ཨ་ད་སི་ཊེབ་ཕ་དར་ཞིག་འདུག་འོང་དེ་ཡིན་མི་འདུག་ཨ་ནི་ད་ལྟ་ཁྲིས་ཊི་ན་ལབ་བུ་མོ་དེ་ལ་ཡ། ཨ་ནི་ཁ་པར་བཏང་གི་འདུག་གང་ཡིན་ཟེར་ན་ད་གིན་མན་ཌི་ལབ་དེ་གི་ཧ་ད་སེ་ལི་ན་གོ་མེ་སི་གི་ཨ་མ་ཡིས་མཐོང་སོང་ལབ་ས་ཡ། དེ་ན་མི་འདུག་ང་ཚོ་ནམ་རྒྱུན་དུ་ཨིན་ཊར་ནེཊ་ནང་མཐོང་གི་འདུག་འོ་དེ་འདྲ་མཐོང་དུས་སྐབས་ལ་ཨ་ནི་ཨ་མ་དེ་གིས་ཝའོ་མོ་ད་གཞས་འདྲ་པོ་བཏང་གི་འདུག་སྐད་ཡག་དྲགས་འདུག་ལབ་ཡ་བྱས། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་རྒྱུན་ནི་ཁོ་ཚོ་ཧ་གོ་དུས་སྐབས་ལ་ཨ་ནི་མོ་མཉམ་དུ་འབྲེལ་བ་བྱེད་དོ། ཁྲིས་ཊི་ན་མཉམ་དུ་འབྲེལ་བ་བྱེད་དོ་ཡ། ཨ་ནི་པཱ་ལགས་དེ་གིས་ཕོན་བཏང་དོ། བུ་མོ་དེ་ལ་ང་ཚོ་ད་ཁྱོད་རང་རེ་པི་རེ་ཛེན་ཊི་བྱེད་སྙིང་བྲོ་འདུག་ལབ་ནི་མི་འདུག་དེ་འདྲ་བྱས་ནི་ཁ་པར་བཏང་དུས་སྐབས་ལ་ཨ་ནི་མོ་ཡིས་ད་འོང་ལབ་དོ། འོང་ལབ་དུས་སྐབས་ལ་ཨ་ནི་དེ་ལ་ཨ་ནི་ཁྲིས་ཊི་ན་ལ་དེའི་གཞུག་ལ་ཨ་ནི་མོ་ལ་མེ་ནེ་ཇར་རག་གི་འདུག་མེ་ནེ་ཇར་དང་ཨ་ནི་མཉམ་དུ་ལ་ཝོ་ཀལ་ཀོ་ཆི་ཡོད་ར་ང་ཚོ། འོང་དེ་མཉམ་དུ་རག་གི་འདུག་ཡ་ཡ། ཝོ་ཀལ་ཀོ་ཆི་ལབ་ན་ང་ཚོ་ནམ་རྒྱུན་གཞས་བཏང་ཡ་ལ་ང་ཚོ་གི་ཨ་ནི་པྲེག་ཊིས་སྤྲད་ཡ་ལ་ང་ཚོ་ཀོ་ཆི་དེ་གི་དགེ་རྒན་ནས་རེ་ལི་དོ། དེ་དང་མཉམ་དུ་ལ་ཨ་ནི་སེ་ལི་ན་གོ་མེ་སི་གིས་མོ་ལ་ཨ་ནི་ཁ་ལོ་ང་ཚོ་ཨ་ནི་ཊུར་ལ་འགྲོ་ལབ་ནི་མི་འདུག་ང་ཚོ་གཞས་བཏང་ག་ཊུར་ལ་འགྲོ་ལབ་ནི་དེ་འདྲ་བྱས་ལབ་དུས་སྐབས་ལ་ད་དེ་འདྲ་བྱས་ནི་ཁོ་རང་གཉིས་ཊུར་ལ་འགྲོ་ཨ་ནི་གཞས་བཏང་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་གཉིས་ཀ་ཕར་ཚུར་ག་ལེ་ག་ལེ་འཆམ་པོ་ཆགས། ཨ་ནི་གྲོགས་མོ་ཆགས་ཡི་འདུག་ཡ། ཨ་ནི་དེའི་གཞུག་ལ་ཨ་ནི་མོ་ག་ཅིག་ད་ལྟ་དེ་ཁྲིས་ཊི་ན་ག་ཅིག་ར་ཡ། ཨ་ནི་ཡུ་ཊུབ་ཆེ་ནལ་དེ་ཡ་བློན་ཨབ་བྱས་འདུག་བེད་ཁོ་ར་མི་འདུག་སྐད་གྲགས་ཚ་བོ་ཆགས་ཡོད་ཅོ། ཨ་ནི་སབ་སི་ཀ་རའི་བར་མི་ལི་ཡན་ནང་ལ་ཀོ་རོ་སི་བྱས་ཅོ། འོ་དེ་འདྲ་ཆགས། ཨ་ནི་དེ་མཉམ་དུ་མོ་རང་ཨ་ནི་སིང་གིང་ཀོམ་པི་ཊི་ཤན་དེ་འདྲ་མང་པོ་སླེབས་འདུག་ང་ཚོ་དེ་འདྲ་ཚང་མ་ལ་མོ་པར་ཊི་སི་པེ་ཊི་བྱེད་ག་འགྲོ། ཨ་ནི་དེ་མཉམ་དུ་ལ་མོ་རང་གི་ནང་མི་དེ་ཚོ་སྔོན་མ་བསྡད་ས་གི་ས་ཆ་ཅོ་ར། འོང་དེ་ནི་ས་ཆ་དེ་ནི་སྤོས་ནི་ཡང་ལོས་ཨན་ཇེ་ལིས་ལབ་ས་དེ་ལ་སྤོས་འདུག་ཡ། ཨ་ནི་དེའི་གཞུག་ལ་མོ་རང་གི་ཕུལ་ཊའིམ་ཅོ་ར། དུས་ཚོད་གང་ཚ་མོ་རང་གི་མི་དེ་ཨ་ནི་གཞས་བཏང་ཡ་དང་ཨལ་བམ་བཟོ་ཡ་དང་ཨ་ནི་མིའུ་ཛིག་བཟོ་ཡ་དང་དེ་འདྲ་ལ་མོ་གི་བཏང་གི་འདུག་ཡ། མོ་རང་ལོ་19་སྐབས་ལ་མོ་རང་ང་ཚོ་ཊི་ཝི་ནང་ལ་ང་ཚོ་ཊེ་ལི་བི་ཤན་ནང་ལ་ང་ཚོ་གཞས་འགྲོ་འོ་འདྲ་ཟློས་གར་འགྲོ་གི་ཡོད་ཡ། ང་ཚོ་དཔེར་ན་ཆ་བཞག་ན་རྒྱ་གར་ནང་ལ་ཡིན་ན་ང་ཚོ་གི་གཞས་བཏང་ཡ་དེ་འདྲ་ང་ཚོ་ཨིན་ཌི་ཡན་ཨའི་ཌལ་འདྲ་བོ་དང་ཡང་གཞན་པ་གཞན་པ་མང་པོ་ཡོད་ཡ། འོ་དེ་འདྲ་འདྲ་བོ་ནང་ལ་མོ་རང་ཕྱི་རྒྱལ་ལ་ཡང་དེ་འདྲའི་ནང་ལ་མོ་རང་འགྲོ་དང་པར་ཊི་སི་པེ་ཊི་བྱེད་དེ་འདྲ་བྱེད་དུས་སྐབས་ལ་མོ་ཡ་གཞས་ཧང་སང་ཡག་པོ་བཏང་གི་འདུག་ཨ་ནི་མོ་ཨང་ཀི་གསུམ་པ་ལེན་གི་འདུག་ཡ། ཨ་ནི་ད་དེའི་གཞུག་གུ་ལ་ད་ཨ་ད་སྒྲུང་ད་ལྟ་མི་ཡང་གསར་བ་ཅིག་ཨེན་ཊི་རི་བྱས་ཡོད་འདི་ནང་ལ་ཡོད་རྣམ་པ་ཚོ། འོ་འདི་སུ་རེད་ལབ་ན་ཀེ་ཝིན་ཇེམ་སི་ལབ་ཡོད་དོ། ཀེ་ཝིན་ཇེམ་སི་ལབ་དེ་སུ་རེད་ལབ་ན་ང་ཚོ་ནམ་རྒྱུན་མི་དཀྱུས་མ་དེ་འདྲ་རེད་དོ། ང་ཚོ་ཨོ་ཌི་ཡེན་སི་ནམ་རྒྱུན་མི་དཀྱུས་མ་དེ་ཚོ་ང་ཚོ་ནེཊ་ནང་ལ་སར་ཆི་བྱེད་ལྟ་གི་ཡོད་འདི་ལྟད་མོ་རོ་ལྟ་དེ་ཚོ་ང་ཚོ་མི་དཀྱུས་མ་དེ་འདྲ་རེད་དོ། འོ་དེ་འདྲ་བྱེད་དུས་ཁོ་རང་ལོ་ག་ཚོད་རེད་ཤག་ལབ་ན་ལོ་27་རེད་ཤག་ཁོ་རང་ག་བ་ནས་རེད་ཤག་ལབ་ན་ཕློ་རི་ཌ་ནས་རེད་ཤག་ ཨ་ནི་ཡོ་ཁོ་མི་སྤྱི་བཏང་ནི་ག་འདྲ་རེད་ཤག་ལབ་ན་ཆོས་ལུགས་ལ་ཞེ་དྲག་མ་འགྲོ་མཁན་ཅིག་ཡོ། འོ་དེ་འདྲ་འགྲོ་རེད་ཤག་ཨ་ནི་ཁོ་རང་ནམ་རྒྱུན་དུ་ནི་ཨ་ནི་part time job དེ་འདྲ་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ས་འདུག་ཡ། ཨ་ནི་ཁོ་རང་ལ་གྲོགས་པོ་ཞེ་དྲག་ཡོད་ས་མ་རེད་དོ། གྲོགས་པོ་རྐང་གཅིག་འགྲོ་མི་འདུག་འོ་དེ་འདྲ་འགྲོ་ཡོད་ས་རེད། ཨ་ནི་དེའི་སྒང་ལ་ཁོ་overweight བྱས། ཨ་ནི་plus དེ་སྒང་ལ་ཁོ་དེའི་མཉམ་དུ་ལ་ག་རེ་ཤག་ལབ་ན་ཁོ་ཡོ་དཀྱིལ་མ་ལ་དེ་སྐྲ་མི་འདུག་ཡོ། ང་ཚོ་ཡོ་ལེབ་ཏ་རེད་ཤག་ཡིན་ན་ཡང་དེ་ལ་སྐྱོན་ད་གང་ཡང་ཡོད་མ་རེད། ཡིན་ན་ཡང་ཁོ་རང་དེ་ལ་insecurity ལབ་དེ་འདུག་ཁོ་རང་ལ་ཡོ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཉི་མ་གཅིག་ཁོ་ག་ཅིག་འདུག་ལབ་ན་ཡོ་ཁོ་རང་ཉི་མ་གཅིག་ཡོ་ང་ཚོ་internet འགྲོ་ང་ཚོ་ད་ལྟ་དེ་ཡོ་ང་ཚོ་YouTube འགྲོ་ལྟ་དེ་འདྲ་བྱེད་ཡོ། ཉི་མ་གཅིག་ཁོ་ཡོ་དེ་འདྲའི་search བྱེད་དུས་སྐབས་ལ་ཡོ་net ནང་ལ་ཡོ་ཁོ་ཡིས་ག་རེ་མཐོང་གི་འདུག་ལབ་ན་ཨ་ད་Christina ལབ་དེ་ཡོ་མོ་གི་ཡོ་གཞས་བཏང་བསྡད་རྒྱུ་དེ་འདྲ་མཐོང་གི་འདུག་ཡ། མོ་གི་གཞས་དེ་ཚོ་ཡག་པོ་བཏང་། སྐད་དེ་ཚོ་སྙན་པོ་མཐོང་། ཨ་ནི་མོ་ཡོ་cool མཐོང་། charming མཐོང་། ཨ་ནི་charismatic མཐོང་། དེ་འདྲ་བྱེད་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་རྦད་ཁོ་ར་འདི་བྱས་ཅོ། མོ་ལ་རྦད་སྣང་བ་འགྲོ་ད་གུ་ད་བར་བྱས་ཅོ། ཁོ་ཡིས་ག་རེ་བསམ་གི་འདུག་ལབ་ན་མོ་ཡོ་ད་རྦད་ཁོ་ར་perfect woman ལབ་ན་མོ་རེད་ཤག་ལབ་ནི་བསམ་ཡོད་ཅོ། དེ་འདྲ་བྱེད་དུས་ལ་ཨ་ནི་ཁོ་ཡོ་རྦད་ཁོ་ར་མོ་ལ་ཡོ་perfect མཐོང་ཡོད་ཅོ། ང་ཚོ་བུ་མོ་perfect ལབ་ནི། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་གིས་དེའི་གཞུག་ལ་ཨ་ནི་མོ་གི་ཅིག་ཡ་video དེ་ཚོ་མང་རུ་མང་རུ་བལྟས་ཡོད་ཅོ། ང་ཚོ་ད་YouTube ནང་མོ་གི་video མང་པོ་བླུགས་ཡོད་ར། དེ་ཚོ་ཚང་མ་ལྟ་ལྟ་ལྟ། And there's Selena Gomez right there. Oh my gosh, hi. Hi. There's Selena. ཨ་ནི་མོ་ལ་follow བྱས་དང་ང་ཚོ་གིས་ད་YouTube ལ་follow བྱས་དང་tweet དང་མང་པོ་ཞིག་ར། དེ་ཚང་མ་ནང་follow བྱས། ཨ་ནི་མོ་གིས་ག་རེ་བྱས་ན་ཡ་ཁོ་གིས་ཚང་མ་ཡ་ལྟ་ཐུབ་པ་བྱས་ཅིག་མེད། འོ་དེ་འདྲ་བྱེད་ཡོད་ཟེར་ར། དེ་གམ་གྱིས་ཁོ་big fan རེད་ཤག་དེ་འདྲ་བྱེད་དུས་ཡ་ད་ཁོ་གིས་ཡ་མོ་གི་video ཚང་མ་consume བྱེད་ཡོད་ཟེར། ད་དེའི་གཞུག་ལ་ནི་ཁོ་གིས་ག་བྱེད་འདུག་ལབ་ན་ཁོ་རང་གི་མི་དེ་དེ་གམ་གྱིས་ཁོ་big fan རེད་ཤག་གི་ཡ། ཁོ་གིས་ཁོ་རང་གི་mobile ནང་ལ་ཡ་ང་ཚོ་screen ཡ་lock screen འོ་འདི་ཡང་ཨ་ནི་མོ་གི་པར་བཞག་ཡ་འདྲ་བོ་དང་ཨ་ནི་ཁོ་རང་གི་room ནང་ལོགས་ལ་ཡ་ཨ་ནི་མོ་གི་པར་རྐྱང་རྐྱང་སྦྱར་རེད་ཡ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ལས་ཀ་བྱེད་ས་ལ་འགྲོ་ན་གི་ཡ། ཁོ་རང་གི་གྲོགས་པོ་དེ་འདྲ་ཡོད་ར་ཡ། དེ་ཚོ་མཉམ་དུ་ལ་གི་ཡ་ཨ་ནི་མོ་གི་སྐོར་ལ་བཤད་འདྲ་བོ་དང་མོ་གི་སྐོར་རྐྱང་རྐྱང་བཤད་ཡོད་ཟེར་དོ། ཕ་ཆོས་དེ་གི་རྦད་ཁོ་རང་ང་ཚོ་ཅིག་བསམ་ཡོད་ཅོ། ཨིན་སི་ཕ་ཆོས་དེ་གི་ཡ་མཚན་པོ་རུ་མཐོང་ཡོད་ཅོ། weird རུ་མཐོང་ཡོད་ཅོ་ཡ། ད་ཡ་འོ་དེ་འདྲ་བྱེད་དུས་སྐབས་ལ་ཡ་ད་དེ་གམ་གྱི་ཁོ་གི་ཅིག་ཁ་ལོ་craziness ད་big fan གི་ཅིག་དེ་གམ་གྱི་show བྱེད་འོ་ར། ད་བྱས་ཙང་ཡ་དེ་ག་རེ་སྟོན་གོ་ལབ་ན་ཡ་ཁོ་ཡ་he is not only a fan ལ་ཡ་ཁོ་only fan གཅིག་པུ་མ་རེད་ཡ། ཁོ་ག་རེ་ཤག་ལབ་ན་དེའི་མཉམ་དུ་ལ་མོ་ལ་ཡ་ཨ་ནི་feeling ཡང་སླེབས་འདུག་ད་འདི་singer ཞིག་འདུག་Christina ལབ། ཨ་ནི་ཡ་ཁོ་ལ་མི་འདི་ད་ཁ་ལོ་མོ་གི་ཐོག་ལ་མི་འདི་ཨ་ནི་feeling སླེབས་ཡོད་སེམས་པ་ནང་ལ་ཡ། ཕ་ཆོས་དེ་ལ་དཔེ་དགའ་བོ་ཆགས་obsess ཆགས་ཡོད་རྦད་ཁོ་ར་ཡ། འོ་དེ་འདྲ་ཆགས་ནི་མི་འདི་ཨ་ནི་ཁོ་ཡི་རྦད་ཁོ་ར་མོ་ལ་ཡ་ད་feeling སླེབས་འགོ་བཙུགས་ད་སེམས་པ་ནང་ལ་ཡ། feeling སླེབས་འགོ་བཙུགས་བྱས་ཨ་ནི་ག་ལེ་ག་ལེ་ཡ་འདི་གི་ཡ་unhealthy turn ལ་འགྲོ་ཡོད་ཅོ་ང་ཚོ་ཡ། means ད་ཡ་ང་ཚོ་གི་རྦད་ཁོ་ར་ཕ་ཆོས་དེ་ལ་obsess ཆགས་ན་ཨ་ནི་ང་ཚོ་དེ་possessive འགྲོ་ཆགས་ཡི་མི་འདི་འོ་དེ་འདྲ་འགྲོ་ཆགས་ཡི་འདུག་ད་ཁོ་ཡ་ག་ལེ་ག་ལེ། ཨ་ནི་དེའི་མཉམ་དུ་ལ་ཁོ་ཡིས་ག་རེ་believe བྱེད་འདུག་ལབ་ན། ད་ཁོ་རང་གིས་ག་རེ་ཡིད་ཆེས་བྱེད་འདུག་ལབ་ན་ར་ཡ། མོ་ཡ་ད་ཁོ་རང་ག་ཅིག་ཡ་soulmate ཡིན་ལབ་ནི་མི་དེ། འདི་ཁོ་རང་ཀླད་པ་ནང་ལོགས་ལ་མི་དེ་འདི་བཟོས་ཚར་ཞིག་ཁོ་རང་གི་ཡ། རྦད་ཁོ་རང་mindset འགྲོ་དེ་འོ་འདི་བཟོས་བྱས་ཁོ་རང་ནང་ལོགས་ལ། ད་ག་རང་believe བྱེད་འདུག་ཁོ་ཡ། མོ་ངའི་གི་soulmate རེད། ཨ་ནི་ང་རང་གཉིས་ད་མ་འོངས་པ་ལ་ང་རང་གཉིས་མཉམ་དུ་ད་འཛོམས་ཡས་རེད་ལབ་ནི་མི་དེ་ཁོ་རང་ཀླད་པ་ནང་ལ་དེ་ག་རང་བསམ་བསྡད་ཡོད་ས་འདུག་ཡ། ཨ་ནི་ད་ཡ་ཁོ་རྦད་ཁོ་རང་མོ་ལ་དཔེ་དགའ་གི་འདུག་ཡ། བྱས་ཙང་ཨ་ནི་ཁོ་ཡིས་ད་ཡ། མོ་ཡ་སེམས་པ་འདི་ད་ཁ་ལོར་ང་ཚོ་ཐོབ་པའི་ཆེད་དུ་ལ་མི་འདི། ད་ཡ་simple language ལ་ལབ་ན་ཡ་ཕ་ཆོས་བུ་མོ་འདི་ལ་བཀུག་ཡའི་ཆེད་དུ་ལ། ཨ་ནི་ད་ཁོ་རང་ལ་འགྱུར་བ་མང་པོ་ཞིག་བཏང་གི་འདུག་ཁོ་ཡ་ག་རེ་ག་རེ་འགྱུར་བ་བཏང་གི་འདུག་ལབ་ན། ཁོ་རང་ནམ་ཞག་རྒྱུན་དུ་ད་ཁ་ལག་འདི་ཚོ་ཟ་ཡ་བྱོས་ར་འདི་ཁོ་ཡིས་མ་ཟ་བ་བྱས། ཨ་ནི་ཁོ་གི་vegan ལ་change བྱ་ཡ་བྱོས་ཡ་vegan ལ་change ཆགས། ཁོ་རང་གི་ཅིག་weight ཡོད་ར་50་pound དེ་འདྲ་མི་འདི་ཨ་ནི་མར་ཉུང་རུ་བཏང་། དེའི་མཉམ་དུ་ལ་ཨ་ནི་ཁོ་རང་གི་མིག་ག་ཅིག་surgery བྱས། མིག་གི་surgery གཤག་བཅོས་ག་ཅིག་བྱས་འདུག་ལབ་ན་ཁོ་རང་གི་མིག་དེ་ཧང་དོ་གཙང་མ་མཐོང་ཡ་བྱེད་དུ་ཡ། འོ་འདི་གི་མིག་གཤག་བཅོས་བྱས། དེའི་མཉམ་དུ་ལ་ནི་ཁོ་རང་ཧང་ད་ངེ་ལ་ས་དང་གི་འདི་སྐྲ་གི་མལ་འདི་མི་འདུག་ཁོ་ལ་སྐྲ་སྟོང་པར་དོ། སླེབས་ལྟར་དོ་ཡ། བྱས་ཙང་ཨ་ནི་ཁོ་འདི་སྐྲ་གི་མལ་དེ་ལ་མི་འདི་ཨ་ནི་སྐྲ་རྫུན་མ་དེ་མགོ་ག་ལ་བཏབ་དེ་འདྲ་བྱས་དོ་ཡ། ཨ་ནི་དེའི་མཉམ་དུ་ལ་ཁོ་གི་གཞན་པ་ག་ཅིག་འདུག་ལབ་ན་ཨ་ནི་འདི་ང་ཚོ་སོ་ཡ་སོ། སོ་དེ་གང་ཚ་ཡ་whitening བྱེད་དུ་ཡ། སོ་གང་ཚ་གཙང་མ་བཟོས་བྱས་འོ་དེ་འདྲ་བྱེད་དུ་ཡ། ད་འོ་དེ་འདྲ་བྱེད་དུ་ཡ་ཁོ་ཁོ་རང་བིམ་དེ་ཤེ་བོ་ན་ལྟ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཁོ་རང་feeling ཡག་པོ་འགྲོ་ལས་བྱས་འོ་ད་ང་འགྲིག་ཤག་བསམ་ཡས་ཅིག་མེད། ཁོ་རང་ཁོ་རང་འོ་དེ་འདྲ་ཚོར་སྣང་འགྲོ་ཅིག་སླེབས་ཡོད་སོ་ད་ཡ། ཡིན་ན་ཡང་ཁོ་རང་གིས་ད་ལྟ་བར་དུ་ཐུག་མྱོང་ཡོད་མ་རེད། མཐོང་མྱོང་ཡོད་མ་རེད། ཨ་ནི་ཁོ་གིས་ཡ་ད་མོ་ལ་internet བརྒྱུད་ནས་གཅིག་པུ་ངོ་ཤེས་ཀྱི་ཡོད་རེད་ཡ། དྲ་རྒྱ་བརྒྱུད་ནས་གཅིག་པུ་ངོ་ཤེས་ཀྱི་ཡོད་རེད་ད། ཨ་ནི་ཡ་མོ་གིས་ད་ཡ་ཁོ་འཛམ་གླིང་ནང་ལ་ཡོད་མེད་ཧ་གོ་ར་གོ་གི་མ་རེད་ད། ཡིན་ན་ཡང་ཁོ་གིས་མོ་ལ་འདི་གམ་གྱི་ད་སེམས་པ་ནང་ནས་མི་དེ་ཚོར་སྣང་སླེབས་ནས་འདི་གམ་གྱི་དགའ་བསྡད་ཡོད་རེད་ཀྱི། ཁོ་རང་ཁོ་རང་མི་དེ་མོ་དོན་དག་ལ་ཁོ་རང་འདི་གམ་གྱི་འགྱུར་བ་བཏང་ཡས་བྱོས་ཡ་དཀའ་ལས་བརྒྱབ་ནས་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཉི་མ་གཅིག་ད་ཁོ་རང་འདི་ཚང་མ་འགྱུར་བ་བཏང་ནས་ཡ་ཁོ་རང་ད་ལས་ཀ་ལ་འགྲོ་དུས་ཡ། ལས་ཀ་ལ་འགྲོ་བའི་སྐབས་ལ་ཨ་ནི་གྲོགས་པོ་ཚང་མ་གིས་ཡ་ཁོ་ལ་མི་དེ་འཕྱ་ལད་མང་པོ་དཔེ་རྒྱག་དུས་ཡ། གང་ཡིན་ཟེར་ན། ཁོ་ཚོ་གི་གྲོགས་པོ་དེ་ཚོ་ཡིས་ག་རེ་གོ་ཤག་ལབ་ན་ཨ་ནི་news བརྒྱུད་ནས་ད་སྐད་ཆ་འགྲོ་གོ་ར་ཡ། དེ་འདྲ་བྱེད་དུས་སྐད་ཆ་ག་རེ་གོ་ཤག་ལབ་ན་ཡ་ད་མོ་ཡ་relationship གཅིག་ནང་འདུག་ལབ་འདུག་ལབ་མི་དེ། means ད་ཡ་མོ་ལ་ཡ་boyfriend གཅིག་འདུག་ལབ་འདུག་ལབ་མི་དེ། དེ་འདྲ་ད་news ནང་ལ་rumor དེ་འདྲ་ཁྱབ་ཡོད་གི་ར་ཡ། དེ་འདྲ་བྱེད་དུས་སྐབས་ལ་མི་དེ་ཨ་ནི་ཁོ་ལ་འཕྱ་ལད་རྒྱག་བྱོས་ག་ལབ་ན་ཁོ་གིས་ག་ཚོད་ཀྱི་ ཀྲེ་ཛི་ཡིན་མིན་ཧ་གོ་གོ་ར། ཁོང་ཚོ་ཡ་ད་གྲོགས་པོ་དེ་ཚོ་ཧ་གོ་གོ་ར། ཁོ་ག་ཚོད་ཀྱི་མོ་ལ་ཡ་ཨོབ་སེ་སི་ཡིན་པ་ཧ་གོ་གོ་ར། དེ་འདྲ་བྱེད་དུས་ཨ་ནི་གྲོགས་པོ་ཚང་མ་གིས་ཁོ་ལ་ཆ་རེ་རྒྱག་ཡོད་ཅག་ཀྱག་ཀྱག་བྱེད་ཡོད་ཅག་གྲོགས་པོ་ཚང་མ་ཡིས་ལབ་ཡོད་ཅག་ཁོ་ལ་ཡ་ད་ཁྱོད་ད་རྩེད་མོ་རྩེ་ཤག་འགྲོ་མི་འདུག་ཨ་ནི་ད་མོ་ལ་ད་དགའ་བོ་འདུག་འདྲ་བོ་དང་ཨ་འདྲ་རོ་ལ་ཁོ་ལ་ཆ་ལེ་འགྲོ་རྒྱག་ད་ཀྱག་ཀྱག་འགྲོ་བྱེད་རྩེད་མོ་རོ་རྩེ། ཕར་ཕྱོགས་དེ་ལ་ཡ་ང་ཚོའི་རྒྱ་གར་ཐོག་ལ་ན་ད་རྩེད་མོ་རོ་རྩེ་ང་ཚོ་བེ་སྟི་རོ་བཟོས་ཡོད་ཅག་འོ་དེ་འདྲ་བྱེད་དུས་སྐབས་ལ་ཁོ་སེམས་པ་ནང་ལ་དཔེ་ཧར་ཆགས་ཡོད་དོ། ཧར་ཆགས་དང་མ་ཆགས་མཉམ་དུ་ཁོ་རླུང་ཡང་ཞུ་ཟེར་དོ་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ངས་རྣམ་པ་ཚོ་ལ་ད་གིན་ཞུས་སོང་ཡ། ཨ་ནི་ཧ་ད་ཀྲིས་ཊི་ན་ལབ་བུ་མོ་དེ་ད་གིན་ད་མོ་ཊུར་དེ་འདྲ་འགྲོ་ར་ཡ། ད་གིན་མོ་ཊི་ཝི་ནང་ལ་གཞས་བཏང་མཁན་དེ་འདྲ་ལ་དུར་ག་འགྲོ་ནས་མོ་ཐོབ་ལ་ས་ཨང་ཀི་གསུམ་པ་ལེན། དེའི་གཞུག་ལ་ཨ་ནི་མོ་ཊུར་གཞན་པ་དེ་འདྲ་འགྲོ་ཡ་འགོ་བཙུགས་དོ། ཊུར་འགྲོ་དུས་སྐབས་ལ་ད་མི་དེ་ཊརན་ག་བ་སླེབས་ཤག་ལབ་ན་ཨོར་ལན་ཌོ་ལ་སླེབས་ཤག་དོ། ད་ཁོང་ཚོ་ཡི་ཀོན་སར་སི་ཊར་ཊི་བྱས་དོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་ཡི་ཧ་གོ་ད་ལྟ་དེ་བུ་དེ་ཡོ་ཀེ་ཝིན་ལབ་བུ་དེ་ཡི་མི་དེ་ཁོ་ཡི་ཧ་གོ་ད་ད་མོ་ཡོ་ཨོར་ལན་ཌོ་ལ་སླེབས་རེད་ཀོན་སར་ཊི་ཚོགས་རེད་ལབ་ནས་ཧ་གོ་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཁོ་ཡི་ཡོ་ད་ཊི་ཀེ་ཊི་ཉོ་ཐུབ། ཨ་ནི་ད་ཀྲིས་ཊི་ན་ཡི་ཀོན་སར་ཊི་ཚོགས་ཡོད་ར་ད་ཨོར་ལན་ཌོ་ས་ཆ་ལ་ཚོགས་ཡོད་དོ་ཡ། འོ་འདི་ཡི་མི་དེ་ཨ་ནི་ཊི་ཀེ་ཊི་འདི་ཁོ་ཡི་ཉོ་གི་འདུག་ཡ་ཡ། དེའི་གཞུག་ལ་ཨ་ནི་ཁོ་ཡི་ག་ཅི་འདུག་ལབ་ན་མི་དེ་ཕ་ཀོན་སར་ཊི་ལ་མ་འགྲོ་སྔོན་ལ་ཡོ་ཁོ་ཡི་ག་ཅི་འདུག་ལབ་ན་ཡོ། ཉོ་ཆ་རྒྱག་འགྲོ་འདུག་ག་རེ་ཉོ་ཆ་རྒྱག་འདུག་ལབ་ན་ཁོ་གི་མེ་མདའ་དེ་འདྲའི་ཉོ་ཆ་རྒྱག་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ཁོ་གི་མེ་མདའ་ཉོས་ནས་འཁྱེར་འགྲོ་འདུག་མེ་མདའ་ཡོ་གཉིས་ཉོས་ནས་འཁྱེར་འགྲོ་འདུག་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཕ་གི་ཀོན་སར་ཊི་ལ་སླེབས་འདུག་ཁོ་ཡོ། ཕ་གི་ཀོན་སར་ཊི་ལ་མི་ཚང་མ་ད་གཞས་ཉན་ལྟད་མོ་ལྟ་བྱས་ནས་དཔེ་དགའ་བསྡད་ཡོད། ད་ཚང་མ་ཡོ་ད་པབ་ལིག་ཚང་མ་ཡོ་ད་མོ་ལ་དཔེ་དགའ་བོ་བྱེད་ད་གཞས་ཡག་པོ་དཔེ་བཏང་གི་འདུག་ལབ་ནས་ཡོ། དེ་འདྲ་བྱེད་དུས་སྐབས་ལ་ད་དེ་གཞས་དེ་ཚོ་ཚང་མ་རྫོགས་པའི་གཞུག་ལ་ཨ་ནི་ད་ང་ཚོ་མིཊ་ཨེན་གྲིཊ་ལབ་ཀྱི་ར། དེ་འདྲ་བྱེད་དུས་སྐབས་ལ་ད་མོ་ཚང་མ་ལ་ཨོ་ཊོ་གྷ་རབ་སྤྲད་ཡ་འདྲ་བོ་དང་ཨ་ནི་པར་རྒྱག་ཡ་འདྲ་བོ་དང་དེ་འདྲ་བྱེད་བསྡད་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་མི་འདུག་ཨ་ནི་དེའི་གཞུག་ལ་ཁོ་ཕ་གི་ཟུར་དེ་ལ་ལངས་བསྡད་ཡོད་ས་འདུག་ཡ། དེ་འདྲ་བྱེད་དུས་ད་མོ་མི་ཚང་མ་དེ་ཚོ་ཐུག་ཚར་དུས་སྐབས་ལ་ཨ་ནི་ཁོ་ཕ་གི་ལ་འདྲ་བསྡད་བསྡད་པ་མོ་གིས་མཐོང་དུས་སྐབས་ལ་ཨ་ནི་མོ་གིས་ད་ག་རེ་མཐོང་གི་འདུག་ལབ་ན་ཁོ་ཡ་ཏིས་ཅིག་ཧ་ལོ་རེད། ཨ་ནི་ཁུ་སིམ་སྡོད་རྒྱུ་འདྲ་བོ་བྱས་ཨ་ནི་ཏིས་ནར་ཝས་ཆགས་རྒྱུ་འདྲ་བོ་ཡ་དེ་འདྲ་འདྲ་བོ་མི་འདུག་མོ་གིས་མཐོང་གི་འདུག་ཡ། མོ་ཡིས་ག་རེ་བསམ་གི་འདུག་ལབ་ན་ད་ཁོ་ལ་མི་འདུག་ཏིས་ཀམ་ཕར་ཊི་ཕིལ་བྱེད་བཅུག་གོ་ཏིས་ཨིས་ཕིལ་བྱེད་བཅུག་གོ་བསམ་མེད་བྱོས། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་གིས་ཡ་ད་ཁོ་ལ་ང་ཚོ་གི་ཕར་ཕྱོགས་དེ་ལ་ཀམ་ཕར་ཊི་ཕིལ་བྱེད་བཅུག་ཡ་ཆེད་དུ་ཡ་ང་ཚོ་གི་འདྲ་ཧའི་འགྲོ་ལ་ང་ཚོ་འདྲ་ཧག་བྱེད་ཊྲའི་འགྲོ་བྱེད་ཡ་ང་ཚོ་འདྲ་འགྲོ་བྱེད་དུ་མོ་ཡ་ལག་པ་གཉིས་ཆ་ཨོ་པན་ཨརམ་སི་འདྲ་བྱེད་དུ་ར་ཡ། ཧག་སྤྲད་ཚབ་ལ་ཁོ་ཡིས་ག་བྱེད་འདུག་ལབ་ན་མི་འདུག་ཁོ་རང་བ་འུ་ནང་ལ་མེ་མདའ་འདུག་མེ་མདའ་དེ་བཏོན་ནི་ག་ལ་མི་འདུག་ཨ་ནི་མོ་ལ་མེ་མདའ་གཞུས་འདུག་ཡ། མེ་མདའ་གཞུ་བའི་སྐབས་ལ་མི་ཚང་མ་པེ་ནིག་ཆགས་མི་ཚང་མ་དངངས་སྐྲག་གིས་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མི་ཚང་མ་ཕར་ཚུར་བྲོས་གི་འདུག་ཡ། བྲོས་པའི་སྐབས་ལ་ར་མི་གཅིག་ར་གཅིག་བྲོས་གི་མི་འདུག་ཡ། མི་དེ་འོ་དེ་སུ་རེད་ལབ་ན་མར་ཀས་ལབ་དེ་རེད་འདུག་མར་ཀས་ལབ་ན་སུ་རེད་ལབ་ན་ད་ཀྲིས་ཊི་ན་གི་སྤུན་ཀྱག་བུ་རེད་ཤག་སྤུན་ཀྱག་བུ་དེ་དེ་གཡས་གཡོན་སྡེ་བ་ཅིག་ལ་བསྡད་ཡོད་སོ། ད་ཊུར་དེ་སྐབས་ལ་ཁོ་མཉམ་དུ་སླེབས་ད་མོ་ལ་རོགས་པ་དེ་འདྲ་བྱེད་ཆེད་དུ་ལ་སླེབས་ཤག་ཡོད་ཡ། དེ་འདྲ་བྱེད་དུས་ཁོ་དེ་འགྲམ་སྡེ་བ་ཅིག་ལ་བསྡད་ཡོད་སོ། ད་ཁོ་ཧ་གོ་མི་འདུག་དང་པོ་ངས་མེ་མདའ་གཞུས་ཡིན་པ་ཡོད། རྗེས་ནས་ཁོ་གི་སྐད་དེ་གོ་དུས་སྐབས་ལ་ཨ་ནི་ཁོ་ལམ་སང་ཅིག་ལ་མཆོངས་ནས་སླེབས་འདུག་ཕ་གིར་མཆོངས་ནས་སླེབས་དུས་སྐབས་ལ་ལྟ་དུས་སྐབས་ལ་མོ་ཕ་གིར་རྩ་ལ་ཚར་དེ་ད་ཁོ་གི་མེ་མདའ་གཞུས་ར། ཁོ་གི་ལམ་སང་ཅིག་ལ་ད་ལྟ་ཀེ་ཝིན་ལབ་དེ་སྒང་ལ་ཡར་མཆོངས་བྱས་ཨ་ནི་ཁོ་ལ་མར་འདི་འབུད་རྒྱག་བཏང་ནས་ཁ་ལ་ཨ་ནི་ཁོ་གི་མེ་མདའ་འཕྲོག་གི་འདུག་ཡོད། མེ་མདའ་འཕྲོག་ན་གི་ཡིན་ན་ཡང་ད་ལྟ་དེ་ཀེ་ཝིན་ལབ་དེ་ཁོ་ལམ་སང་ལངས་ནས་ཡོད། ཁོ་ར་ལ་ཡང་ད་གིན་ངས་ལབ་ས་མེ་མདའ་གཉིས་ཉོས་སོང་ལབ་ས། དེ་འདྲ་བྱེད་དུས་ཁོ་ཡི་མེ་མདའ་གཅིག་དེ་ཁོ་རང་བ་འུ་གཞན་པ་ནས་བཏོན་ནས་ཁོ་རང་ཁོ་རང་ལ་ཡི་མེ་མདའ་གཞུས་ནས་ག་ལ་ཨ་ནི་ཁོ་རང་ཡང་ཤི་འགྲོ་གི་འདུག་ཡ། དེ་འདྲ་བྱས་ནས། དེའི་གཞུག་ལ་ཨ་ནི་ད་ལྟ་ཀྲིས་ཊི་ན་ལབ་ཡ་དེ་བུ་མོ་དེ་མོ་རང་ཤི་འགྲོ་གི་འདུག་ཡ། ཨ་ནི་འདི་མེ་མདའ་གཞུ་བའི་གི་ཉི་མ་དེ་ག་དུས་རེད་ལབ་ན་ཕྱི་ཟླ་6་པའི་ཏ་རིག་10་2016་ནང་ལ་ཨ་ནི་མོ་ལ་མེ་མདའ་གཞུས་ནས་ཨ་ནི་མོ་ཤི་བཞག་ཡོད། དེ་འདྲ་བྱེད་དུས་སྐབས་ལ་རྣམ་པ་ཚོ་ཨ་ནི་ཁ་ཤས་ཁ་ཤས་དེ་འདྲ་ཡང་བད་ཁོ་ར་ཀྲེ་ཛི་ཕེན་དེ་འདྲ་འདུག་བད་ཨོབ་སེ་སི་བྱས་ཡོད་ཅག་སོ་སོ་གི་ད་ཡུ་ཊུབ་པར་དེ་འདྲ་ཁ་ཤས་ལ་སྣང་བ་འགྲོ་འོ་ར། སོ་སོ་གི་སྣང་བ་འགྲོ་ན་གི་ཡང་ཁ་ཤས་ཀྱི་བད་ཁོ་ར་ལི་མིཊ་ཀྲོས་བྱས་ནས་ག་ལ་ཨ་ནི་ཨོབ་སེ་སི་བྱས་ཡོད་ཅག་འོ་དེ་འདྲ་ཡང་འདུག་རྣམ་པ་ཚོ། བྱས་ཙང་རྣམ་པ་ཚོ་ལ་ཨ་ནི་ངས་འདི་བརྙན་ཐུང་འདི་ཡང་ཤེར་བྱེད་ན་བསམ་སོང་། ཨ་ནི་ཚང་མ་ལོ་ལ་འདི་ནི་ལེ་སན་གལ་ཆེན་པོ་དེ་འདྲ་རང་རེད་བསམ་གྱི་འདུག་རྣམ་པ་ཚོ། སོ་སོ་ཡོད་ཨ་གལ་སྲིད་ཡུ་ཊུབ་པར་དེ་འདྲ་གི་བིག་གེསི་ཕེན་དེ་འདྲ་ཡིན་ན་གལ་མི་འདྲ། སོ་སོ་ཡོད་ཨ་ནི་ག་ཚོད་བར་དུ་ལི་མིཊ་ནང་ལ་བསྡད་འོས་མེད་དེ་འདི་སོ་སོ་ཡི་ཨ་ནི་ཧ་གོ་ཡ་དེ་གལ་ཆེན་པོ་རེད་དོ་ཡ། གཞན་པ་བད་ཨོབ་སེ་སི་ཆགས་ན་ཡོད་ཨ་ནི་སོ་སོ་ལས་ཀ་ཆོ་མེད་གི་དེ་འདྲ་ཆགས་ཡོད་ཅོ། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་རིང་གི་རྣམ་པ་ཚོ་བརྙན་ཐུང་ད་གམ་ཙམ་ཞིག་ཡིན། ཨ་ནི་ཚང་མ་ལོ་ལ་ལེ་སན་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all my YouTube family. Bye.